དེ་མིས་བཟོས་པའི་དཀའ་ངལ་ཞིག་རེད། འཛམ་བུ་གླིང་འདི་ག་ས་ག་ལ་ཡ་རང་བཞིན་གྱི་འབྱུང་བའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་དེ། འབྱུང་བའི་གནོད་པའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། དཀའ་ངལ་མང་པོ་ཞིག་མིས་བཟོས་པའི་དཀའ་ངལ་ཡིན་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་ག་ས་ག་ལ་ངས་བཤད་བསྡད་ཀྱི་ཡོད། མིས་བཟོས་པའི་དཀའ་ངལ་ཞིག་ཡིན་ན། མིས་སེལ་ཐུབ་ཡག་ཅིག་ཏན་ཏན་ཡིན་དགོས་ཀྱི་རེད། ག་རེ་ཟེར་ལབ་ན། དཀའ་ངལ་དེ་མིས་བཟོས་པ་རེད། དེ་འདྲ་ཡིན་དུས་མི་རང་ཉིད་ལ་དཀའ་ངལ་དེ་སེལ་ཐུབ་ཡག་གི་ནུས་པ་ཏན་ཏན་ཡོད་ཅེས་བཤད་བསྡད་ཀྱི་ཡོད། དེ་དཔེར་ན་རྒྱུ་མཚན་བསམ་བློ་གཏོང་དང་། མི་སུ་ཡིན་ནའི་དཀའ་ལས་ཁག་པོ་བཟོ་འདོད་མེད་པ་སུ་ཡིན་ནའི། དཔེར་ན་རྒྱ་རིགས་གྲོགས་པོ་ནང་ཡིན་ནའི་རྙོག་དྲ་བཟོ་འདོད་ཁྱོན་ནས་མེད་པ། ད་དུང་པས་ཅིག་རྒྱ་ནག་སྲིད་གཞུང་ལྟ་བུ་ཆ་བཞག་ན་ཅིག་འདྲ་ཆགས་པོ་ཅིག་དང་པས་ཡིད་དུ་འོང་བ་ཅིག་གིས་འཛམ་བུ་གླིང་ཚང་མས་བསྟོད་བསྔགས་བསྟོད་ས་བསྟོད་བསྔགས་བྱེད་ས་ཅིག་འདི་འདྲ་ཅིག་འདོད་ཀྱི་ཡོད་རེད། སུ་ཡིན་ནའི་ཡག་ག་འདོད་ཀྱི་ཡོད་རེད་མ་གཏོགས་རྙོག་དྲ་འདོད་མཁན་མེད་པ། རྙོག་དྲ་འདོད་མཁན་རྙོག་དྲ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་རྙོག་དྲ་ཅིག་བྱེད་སྟངས་ཀྱི་རྐྱེན་པས་རྙོག་དྲ་ཡོང་བསྡད་ཡོད་རེད། དེ་ཐུག་ས་དེ་མི་ཤེས་པའི་དབང་གིས་བྱུང་བ་དེ་གསལ་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་རང་ག་སོགས་རེད་བོད་སྐད་ང་རང་ཚོའི་མི་ཡི་སྡུག་བསྔལ་མི་ཡིས་མཚོན་པའི་སྲིད་པ་འཁོར་བའི་སྡུག་བསྔལ་ཟེར་ཡག་དེ་རྩ་བ་དེ་མ་རིག་པ་ལ་ཐུག་པ་རེད། མི་ཤེས་པའི་དབང་གིས་བྱུང་བ་རེད་ཞེས་གསུང་གི་འདུག་བ། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་དཀའ་ངལ་མང་པོ་ཅིག་རྩ་བ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། བླང་དོར་མ་ཤེས་པ་བྱས་བྱས་རྨོངས་པའི་དབང་གིས་ཡོང་བསྡད་ཡོད་རེད། ང་ཚོ་བོད་པའི་དཀའ་ངལ་ཆ་བཞག་ནས་ད་ལྟ་རྩ་བ་འདི་མི་ཤེས་པའི་དབང་གིས་བྱུང་བ་འདི་གསལ་པོ་ཞིག་རེད། རྒྱ་རིགས་དབང་ཆ་ཡོད་མཁན་དེ་ཚོ་གྲས་ཀྱིས་བོད་ཀྱི་གནས་ཚུལ་ངོ་མ་དེ་ཡང་མ་ཤེས། བོད་ཀྱི་ལོ་རྒྱུས་ཇི་མ་ཇི་བཞིན་མ་ཤེས། ལྷག་པར་དུ་ཡང་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ག་ཚད་ཅིག་གི་ཅིག་ཕ་གི་སྤུས་དག་པོ་ཡོད་པ་དང་ཟབ་པོ་ཡོད་པ་དེ་མ་ཤེས། ཨ་ནི་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་དེ་ཡང་དོ་སྣང་མེད་པ་བྱས་མ་ཤེས། རིགས་གཅིག་ནི་པའི་ཆེད་མངགས་པའི་མིག་བཙུམ་བྱས་བསྡད་བསྡད་འདུག་བ། དེའི་རྐྱེན་པས་དཀའ་ངལ་བྱུང་བ་རེད། ས་དེ་འདྲ་ཡིན་དུས་ས་ནས་མི་སུ་དང་སུ་ཡིན་ནའི་རིམ་པས་རིམ་པས་ཀྱི་ཉམས་མྱོང་བསགས་གནས་ཚུལ་མང་པོ་མཐོང་ཡོང་དུས་ས་ནས་ཁོ་དངོས་ཡོད་གནས་ཚུལ་འདི་ཁས་མ་ལེན་པ་ཐབས་མེད་པ་ཅིག་ཆགས་བསྡད། ས་དེ་འདྲའི་དཔེར་ན་འཛམ་བུ་གླིང་འདི་སྒང་ཆ་བཞག་ན་ཁོར་ཡུག་སྐོར་ལ་ཡ་དེ་སྔ་ཡིན་ན་དོ་སྣང་ཁོ་རང་ཁྱོན་ནས་ཡོད་མ་རེད། ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལ་ཡ་གཞི་ནས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་བདག་གཅེས་བྱེད་ཡ་གལ་ཆེན་པོ་ཅིག་ལ་ཡ་གཞི་ནས་ད་མཐོང་བྱས། ད་དེ་རིང་རྒྱལ་ཁབ་ཀྱི་སྲིད་གཞུང་ཚོས་ཡིན་ནའི་ཅིག་ཁོར་ཡུག་ཡ་ད་དོ་སྣང་བྱེད་དགོས་ཡ་ད་བདག་གཅེས་འགན་འཁུར་བྱེད་དགོས་ཡ་ཅིག་གི་རྣམ་དཔྱོད་གསར་པ་ཅིག་ད་སླེབས་ཡོང་གི་འདུག་བ། དེ་ཡིན་དེ་ཁོ་དངོས་ཡོད་གནས་ཚུལ་ཤེས་མེད། ཨ་ནི་དངོས་ཡོད་གནས་ཚུལ་ལ་རྟོག་ཞིབ་བྱས། དངོས་ཡོད་གནས་ཚུལ་ཤེས་པའི་འོག་ནས་ད་འགྱུར་བ་དེ་འགྲོ་བསྡད་ཡོད། ས་དེ་འདྲ་ཡིན་དུས། མདོ་དོན་མི་ཡིས་བཟོས་པའི་དཀའ་ངལ་དེ་མི་ཤེས་པའི་དབང་གིས་ད་ཡང་ན་ཕྲག་དོག་ཨ་ནི་ཞེ་སྡང་དོགས་པ་དེ་འདྲ་གི་འོག་ནས་བྱུང་བ་རེད། བློ་འདི་གི་དེ་རྒྱུ་མཚན་ལྡན་པ་མ་རེད། རྒྱུ་མཚན་མེད་པ་རེད། ང་རང་ཚོ་སངས་རྒྱས་པའི་གཞུང་ནང་ལ་གསུངས་པ་ཡིན་ན། རྒྱུ་མཚན་མེད་དེ་ངས་རྒྱུ་མཚན་ཕྱིན་ཅི་ལོག་དྲངས་ནས་ཡོང་བསྡད་པ་དེ་ཚོ་གྲས་དེ། མ་རྟོགས་པ་དང་ལོག་པར་རྟོག་པ་ཞེས་བཤད་ཀྱི་ཡོད་རེད། མ་རྟོགས་པ་དང་ལོག་པར་རྟོག་པ་ཟེར་ཡ་དེ་རྒྱབ་རྟེན་ཚད་མ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། མི་ཡིས་བཟོས་པའི་དཀའ་ངལ་དེ་རིམ་པས་རིམ་པས་ཀྱིས་ཁོ་མི་རང་ཉིད་ཀྱིས་སེལ་ཐུབ་ཀྱི་རེད་ལ། སེལ་ཡག་གི་བསམ་བློ་འཁོར་ཡག་ཅིག་ད་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ནས་ད་ངས་དེ་གི་བཤད་པ་ནང་བཞིན་རེད། ཅིག་རྒྱ་ནག་མི་མང་ནང་ལ་དེ་རིང་ཁ་སང་ཅིག་གསར་འགྱུར་བཀག་སྡོམ་བྱེད་ཡག་དང་། ཅིག་འཁྱོག་བཤད་བྱེད་ཡག་ཞེ་པོ་ཅིག་ད་ལོ་བཅུ་ཕྲག་མང་པོའི་རིང་ལ་བྱས་བསྡད་པ་རེད། རེད་དེ་ཡིན་ནའི་ཁོ་དེ་རིང་ཁ་སང་ཤེས་ཡོན་ཅན་ཅིག་གི་རྒྱ་ནག་ཅིག་རྩོམ་སྒྲིག་པ་ཅིག་ཉམས་ཞིབ་བྱེད་མཁན་མཁས་དབང་དེ་འདྲ་མང་པོའི་ནང་ལ་ཡ་ད་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཅིག་གཞི་ནས་ཡ་དོ་སྣང་རོགས་ཅིག་བྱས་བྱས་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ཡོང་དུས། བཏང་མཁན་དེ་རྩུབ་པོ་བྱས་བྱས་དྲག་གནོན་བྱས་ནས་སེལ་ཐུབ་ཡ་མེད་པ་ཅིག་བོད་དཀའ་ངལ་འདི་དངོས་གནས་ཅིག་གཉིས་ཕན་ཅིག་གི་འོག་ནས་ད་སེལ་ཡག་གི་བསམ་བློ་ཅིག་མང་པོ་འཁོར་བསྡད་ཀྱི་འདུག་ག་ང་ཚོས་དེ་དབུ་མའི་ལམ་ཟེར་ནས་ད་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། རང་རྒྱལ་གཞན་ཕམ་ཟེར་ཡ་དེ་མ་རེད། རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ་ཅིག་རང་གཞན་གཉིས་ཕན་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་གི་མིས་བཟོས་པའི་དཀའ་ངལ་དེ་ཚོའི་གྲས་དེ། རང་ཉིད་མཐའ་གཅིག་ཏུ་རྒྱལ་བ། གཞན་མཐའ་གཅིག་ཏུ་ཕམ་པ་ཅིག་གི་བསམ་བློ་བཏང་པ་ཡིན་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད། ད་ལྟའི་དུས་རབས་འདི་གི་དངོས་ཡོད་གནས་ཚུལ་འདི། འབྱུང་འགྱུར་གྱི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཕན་ཚུན་གཅིག་གཅིག་ལ་བརྟེན་བསྡད་ཡོད་པ་ཡིན་དུས་ཙང་ནས་གཉིས་ཕན་གྱི་ཐབས་ཤེས་ཀྱི་འོག་ནས་སེལ་རྒྱུ་རེད་མ་གཏོགས་ཕྱོགས་གཅིག་སོ་སོ་མཁྲེགས་པོ་ཅིག་ཟིན་བསྡད་ན། དཔེར་ན་པེ་ལེ་སི་ཐན་གྱི་གནས་ཚུལ་དུ་ཆ་བཞག་ན། ལོ་བཅུ་ཕྲག་མང་པོ་ཕྱིན་པ་རེད། ཕན་ཚུན་གཉིས་ཆར་ལ་ནས་རང་རྒྱལ་གཞན་ཕམ་ཟེར་ཡག་གི་མཁྲེགས་པོ་བྱས་བསྡད་དུས་རྙོག་དྲ་རྒྱུན་མ་ཆད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཨ་ནི་དབུ་མའི་ལམ་ད་མ་གཞི་ཆབ་སྲིད་སྐོར་དེ་གི་ཞིབ་ཕྲ་ད་ག་ཨ་ནི་ང་ཚོའི་ཆབ་སྲིད་ཀྱི་ད་དབུ་ཁྲིད་འོས་བསྡུའི་ཐོག་ནས་དམངས་གཙོའི་ལམ་ཆ་ཚང་བ་ཅིག་གི་ཐོག་ནས་ང་ཚོ་འོས་བསྡུ་བྱས་བྱས་པའི་ཨ་ནི། ད་བློ་བཟང་སེང་གེ་ལགས་ཀྱིས་ད་ཞུ་གོ་ཨ་ད་དུས་ཚོད་གཏན་འཁེལ་སོང་མ་སོང་ག་རེད་པས། ཨོ། བྱས་ཙང་ག་མདུན་དུ་སྒུག་ལ་ཧོང་། བྱས་ཙང་ག་རིམ་པས་ཨ་ནི་ཁྱེད་རང་ཚོ་དེ་སྒུག་ལ། བདུན་དང་བརྒྱད། བདུན་དང་བརྒྱད། དགུ་མ་རེད། བདུན་དང་བརྒྱད། བདུན་དང་བརྒྱད། བྱས་ཙང་ཨ་ནི་ཆབ་སྲིད་སྐོར་དེ་དེ་ད་ག་འདི་ད་ལོ་10འི་གོང་ནས་ཆབ་སྲིད་ཀྱི་འགོ་འཛིན་འོས་བསྡུ་བྱས་བྱས་ཡར་ད་སླེབས་བསྡད་པ་དེ། ད་འདས་པའི་ལོ་10འི་རིང་ལ་འགན་བཞེས་མཁན་ཟམ་གདོང་རིན་པོ་ཆེ་གིས་དེ་སྔ་ཕན་ཆད་ཐབས་ཤེས་ག་འདྲ་ཞིག་བྱས་པ། ང་ཚོ་རྒྱ་གར་ནང་གི་གནས་སྟངས་ག་འདྲ་ཞིག་རེད། ང་ཚོ་རྒྱ་གར་ནང་ལ་ཆོས་དང་རིག་གཞུང་། དེ་བཞིན་དུ་དེང་དུས་ཀྱི་ཤེས་ཡོན་དེ་གྱད་དེ་ཅིག་ཕ་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་བདག་གཅེས་བྱེད་སྟངས་ག་འདྲ་ག་འདྲ་བྱས་པ་དེ་དེ་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གྱི་རེད། ད་ད་ལྟ་དང་འབྱུང་འགྱུར་ད་ག་ཡིན་ད། ཆབ་སྲིད་ཀྱི་འགོ་ཁྲིད་ཨ་མདའ་བློ་བཟང་སེང་གེ་ལགས་ཀྱིས་དེ་དེ་འགྲེལ་བཤད་རྒྱག་གི་རེད། བྱས་ཙང་ངས་དེ་ད་ང་ཉེ་ཆར་ལོ་དེ་ད་ལོ་སྔས་མ་དེ་སྤྱི་ལོ་ཟེར་ན་ལོ་སྔས་མ་དེ་ནང་ལ་ཡ་ངས་དེ་ཐག་གཅོད་གཙང་མ་བྱས་བྱས། དེ་ཡང་ངས་ཞུ་དེ་ཕི་ཞིག་ལབ་ཀྱི་ཙང་བ་འདུག་ས་རེད། དེ་འདྲ་ཡིན་དུས་ད་ནས་ད་སླད་ནས་ཡིན་ནའི་ང་ཚོ་བོད་ཀྱི་བདེན་པའི་མཐའ་གསལ་ཡག་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་ད་སྙིང་སྟོབས་དང་ཨ་ནི་ལྷག་བསམ་དེ་གཅིག་པོ་མ་རེད། ཤེས་ཡོན་གྱི་ཐོག་ནས་ང་ཚོའི་འཐབ་རྩོད་འདི་བདེན་པའི་འཐབ་རྩོད་རེད། བདེན་པའི་འཐབ་རྩོད་ཟེར་ཡག་དེ་འཚེ་བ་མེད་པའི་ཐོག་ནས་འགྲོ་ཐུབ་ཡག་གི་རྒྱུ་མཚན་ཆ་ཚང་ཡོད། བདེན་པའི་འཐབ་རྩོད་ཡིན་ནའི་འཚེ་བའི་ལམ་ལ་ཕྱིན་པ་ཡིན་ན། བདེན་པའི་གཟི་བརྗིད་དེ་ཉམས་འགྲོ་ཡག་རེད་ཤག་འཛམ་བུ་གླིང་འདི་སྒང་གི་གནས་ཚུལ་མང་པོ་ཅིག་རྒྱུ་མཚན་བདེན་པ་ཡོད་ནའི་འཚེ་བའི་སྒང་ལ་ཕྱིན་པའི་ཁ་ཐུག་ལ། དཔེར་ན་ཉེ་ཆར་ད་ཨི་རག་གི་གནས་ཚུལ། ད་ག་ནང་བཞིན་གྱི་ཨབ་གྷ་ནི་སི་ཐན་གྱི་གནས་ཚུལ། རྒྱུ་མཚན་ཡང་དག་པ་ཡོད་རེད། རེད་དེ་ཡིན་ནའི་བྱེད་ཐབས་དེ་འཚེ་བའི་སྒང་ལ་ཕྱིན་པའི་ཁ་ཐུག་ལ། རྙོག་དྲ་མང་པོ་ཅིག་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། བདེན་པའི་འཐབ་རྩོད་བྱེད་དུས། བདེན་པ་བདེན་ཐོག་འཁྱོལ་ཅིག་བྱེད་ཡག་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ཨ་འདྲ་པོ་དུ་ཆ་བཞག་ན། ཅིག་མི་དང་མི་ཐུག་བྱས་ཡོང་དུས་རྒྱ་ནག་གཞུང་གི་ལས་བྱེད་པ་ཡིན་ནའི་སུ་ཡིན་ནའི་མི་དང་མི་ཐུག་དུས་ཙམ་ནས་ང་ཚོར་བདེན་པ་ཡོད་རེད། ང་ཚོས་དེ་རྒྱབ་མདུན་ངོ་ལྐོག་གཡོ་ཟོལ་ཐོན་བྱེད་དགོས་ཀྱི་མི་འདུག་ག་ཕ་རོལ་པོས་བདེན་པ་མེད་པ་ཡིན་དུས་ཅིག་སྐབས་རེ་ཧམ་པ་བཤད། སྐབས་རེ་སྐྱག་རྫུན་བཤད་བྱས་འགྲོ་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས་བདེན་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡག་དེ་ཁོ་རང་བཞིན་གྱི་ཆོས་ཉིད་རེད་ལ་གལ་ཆེན་པོ་ཞིག་རེད། འཚེ་བ་མེད་པའི་ལམ་ནས་བདེན་པ་བདེན་ཐོག་ལ་འཁྱོལ་བ་ཟེར་ཡག་དེ་དཔུང་སྟོབས་སྐད་ཆ་མ་རེད། ཤེས་ཡོན་ཐུག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ཚོས་ང་ ང་ཚོ་རྒྱ་གར་ལ་ཡིན་ནའི་ཤེས་ཡོན་ཐོག་ལ་དེ་སྔ་འགོ་སྟོད་ནས་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་པ་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་གཙོ་བོ་ད་ལྟའི་དུས་ཚོད་འདི་ཤེས་ཡོན་སྒང་ལ་ཡ་དོ་སྣང་བྱས་ཤུགས་རྒྱག་དགོས་རེད། ལྷག་པར་མི་རབས་གསར་པ་ཡར་ལོངས་ཡོང་མཁན་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཅིག་རྒན་པ་ཚོ་ཆ་བཞག་ནས་ཅིག་དོ་སྣང་ཆེ་ཙམ་བྱས་ཤེས་སོང་ང་། ཨ་ནི་ཤེས་ཡོན་ལ་ཡང་དེང་དུས་ཀྱི་ཤེས་ཡོན་དང་བོད་རང་ཉིད་ལ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་དམིགས་བསལ་ཞིག་འདུག་ག། འོ་ད་དེ་གཉིས་ཀ་དགོས་ཡ་རེད་ཤག། དེང་དུས་ཀྱི་ཤེས་ཡོན་ཞེ་པོ་ཅིག་ཆ་ཚང་བརྗོད་པ་ཡིན་ནའི་ང་ཚོ་བོད་རང་ཉིད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཅིག་ཤེས་ཡོན་མེད་ན་ཡང་ཁོས་ཆ་མ་ཚང་བ་བཟོ་ཅིག་རེད། ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ལ་ལོ་སྟོང་ཕྲག་རིང་གི་ང་རང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་དམིགས་བསལ་གྱི་ད་བསམ་བློ་གཏོང་སྟངས་གོམས་གཤིས་ཅིག་ཡོད་བསྡད་པ་དེ་མུ་མཐུད་ནས་བསྡད་དགོས་ཡ་ཅིག་བསྡད་ན་ཁེ་ཕན་ཡག་པོ་མ་གཞི་ད་ཞུ་གང་ད་སང་ཉིན་གནངས་ཉིན་བཀའ་ཆོས་སྐབས་ལ་ངས་འགྲེལ་བཤད་རྒྱག་གི་རེད། ཙང་དེ་འདྲ་ཡིན་དུས་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་ད་ཆོས་ཕྱོགས་ཟེར་ནའི་མི་འདུག། སངས་རྒྱས་པའི་ལྟ་གྲུབ་ཟེར། སངས་རྒྱས་པའི་ལྟ་གྲུབ་དང་སངས་རྒྱས་པའི་ཆོས་ནི་དབྱེ་བ་ཕྱེ་གི་ཡོད། ཙང་དེ་འདྲ་ཡིན་དུས་དེའི་དོ་སྣང་ཆེ་ཙམ་བྱ་བ་རེད། ཨ་ནི་དེང་དུས་ཀྱི་ཤེས་ཡོན་ལ་ཡང་ཚང་མས་ད་ཡིན་ནའི་བོད་ནང་ལོགས་ལ་ཡང་ཚང་མས་ནི་ཁུར་ད་ཏན་ཏན་བླང་གི་ཡོད་བསམ་གྱི་འདུག། བྱས་ཙང་ད་དུང་ཡིན་ནའི་ཤེས་ཡོན་ཐོག་ལ་ཚང་མས་དོ་སྣང་བྱས། ཨ་ནི་འདི་རེད། ད་གིན་ལབ་པ་ནང་བཞིན་ཁོར་ཡུག་སྐོར་དེ་ཞེ་དྲག་གལ་ཆེན་པོ་འདུག་ག། དཔེར་ན་ང་ཆ་བཞག་ནས་དེ་སྔ་59ལོར་ང་ཚོ་རྒྱ་གར་ཚུར་ཐོག་མར་འབྱོར་དུས་ཙམ་ནས་ང་ཚོ་འདི་ཁོར་ཡུག་སྐོར་ལ་དོ་སྣང་ཁོ་རང་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ང་ཚོ་བོད་ལ་ཆ་བཞག་ན་ཅིག་ཁ་སྐོམ་ན་ཅིག་འགྲུལ་པ་འགྲོ་མཁན་ཅིག་གིས་ཁ་སྐོམ་ན་དེ་ཆུ་ཞིག་ཡོང་ན་ཨེ་འདི་ཆུ་ལམ་སང་བཏུང་བཞག་གི་རེད་མ་གཏོགས་ཆུ་འདི་འཐུང་ལུག་གི་མ་རེད། དེ་ཡིན་ན་བཙོག་པ་ཆགས་ཡོད་ཟེར་ང་ཚོ་བོད་ལ་གོ་ཡག་གི་མེད་པ། བློ་བཟང་སེང་གེ་རྒྱ་གར་སྐྱེས་པ་རེད། བོད་ཀྱི་ཆུ་ཕལ་ཆེར་འཐུང་མྱོང་ཡོད་མ་རེད། ང་ཚོ་དེ་ག་བོད་ལ་ཡ་ཆུ་ཟེར་ལབ་ན་ག་པར་ཡིན་ནའི་ད་ཁོ་ཕྱོགས་གཅིག་ནས་ཆུ་ལ་རིན་སྤྲད་ཡ་ཡོད་མ་རེད། སྤྲད་དགོས་མ་རེད། ཆུ་ག་པར་ཡིན་ནའི་ཁོ་བཏུང་ཆོག་རེད། ད་དེ་རིང་ཁ་སང་ཆུ་ལ་ཆུ་རིན་སྤྲད་དགོས་ཡ་རེད་བ། ཨེ་ནི་ཆུ་བོ་ཏོལ་ནང་ལ་ད་བླུགས་བཞག་པ་དེ་འདྲ་ནི་ཉོས་བྱས་བྱེད་དགོས་ཡ་ཅིག་འདུག་ག། སྤྱིར་བཏང་ཆུ་འདི་འདྲ་ནི་བཙོག་པ་ཡོད་རེད་ཟེར་ནས་ཡག་པོ་ཡོད་མ་རེད་ཟེར་ནས་བཤད་བསྡད་ཡ་ཅིག་འདུག་ག། བྱས་ཙང་སྔ་མོ་ང་ཚོ་དེ་ཤེས་ཀྱི་ཡོད་མ་རེད། རྒྱ་གར་སླེབས་ནས་ནི་གཞི་ནས་ང་ཚོ་དེ་དོ་སྣང་རུ་བྱས་ཡོང་དུས་ཁོར་ཡུག་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་བཅུད་ཀྱི་སེམས་ཅན་སྤྱི་དང་ལྷག་པར་མི་ད་དུང་ཕྱུར་70ཙམ་ཞིག་ཡོད་རེད། དེ་གས་དེ་འཚོ་གནས་ཐུབ་དང་མ་ཐུབ་སྒང་ལ་ཐུག་ཡོད་རེད། ཁོར་ཡུག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་འདྲ་ཡིན་དུས་ངས་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་པ་ཚོ་དང་ད་ག་ནང་བཞིན་དགོན་ཁག་ཚོ་ལ་ཡང་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་ཡང་ཤིང་བཙུགས་ཡ་དེ་ག་ཚོད་ཐུབ་ཐུབ་ཀྱིས་ཤིང་བཙུགས་ཡ་ཞེ་དྲག་གལ་ཆེན་པོ་རེད་ད་ཟེར་ནས། འོ་དེ་འདྲས་ཀྱི་ཤིང་སྣ་འཛུགས་ཡག་གི་ལས་འགུལ་དེ་འདྲས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བོད་ལ་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཁྱེད་རང་ཚོ་ཡུལ་པ་ཚོ་དང་ཨ་ནི་དགོན་པ་ཚོ་ཡིན་ནའི་དགོན་པ་རང་གི་ཉེ་འཁོར་ལ་ཡ་ཅིག་ཤིང་སྣ་འཛུགས་ཡག་དེ་འདྲས་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ཤེས་སོང་ཨ། ཁོར་ཡུག་སྲུང་སྐྱོབ་ཀྱི་དོན་དག་ལ་ཡ་ནགས་ཚལ་གསར་པ་བཟོས། ཅིག་ཤིང་སྣ་འཛུགས་སྐྲུན་བྱེད་ཡ་དེ་ཚོའི་གྲས་དེ་ས་གནས་ཀྱི་དཔོན་པོ་ཚོ་ལ་དེ་ལབ་ཆོག་གི་རེད། དེ་ཆབ་སྲིད་གནས་ཚུལ་གང་མ་རེད། གང་ལྟར་ནི་ལུང་པ་སྤྱི་རུ་ཁོ་རང་ཕན་ཡ་ཅིག་མེད་དུས་ཙང་དེ་ཆབ་སྲིད་གནས་ཚུལ་གང་མིན་དུས་ཙང་ནས་ཁྱེད་རང་ཚོས་དེ་འབོད་སྐུལ་བྱེད་ཆོག་གི་རེད་བ། བྱས་ཙང་གང་ལྟར་ཁོར་ཡུག་ཤིང་སྣ་བཙུགས་ཡ་ཟེར་མཁན་དེ་གལ་ཆེན་པོ་གཅིག་རེད་ཤག། ཨེ་འདི་ནས་ད་བར་སྐབས་ཡང་དེ་འདྲས་ཅིག་གོ་ཡག་འདུག་ག། འབྲོག་ས་ཅིག་རླུང་མར་སྤོས་སྤོས་བྱས། ཨེ་ནི་འབྲོག་པའི་ད་དེ་སྔ་ལོ་སྟོང་ཕྲག་རིང་གི་ཅིག་འགྲོ་སྟངས་རུ་ཁོ་ཡང་འགྱུར་བ་རུ་ཕྱིན་བྱས། དེ་བྱས་ཡོང་དུས་འབྲོག་པ་རང་ཉིད་ལ་དཀའ་ངལ་འཕྲད་བསྡད་མཁན། སྤྱིའི་ཆ་ནས་བོད་རང་གི་ཅིག་རིག་གཞུང་གི་གོམས་གཤིས་རུ་ཁོ་ལས་མ་བསྡད་ཡོང་གི་ཉག་ཅིག་ཉག་ར། གཞན་ཐོག་ལས། ད་ཅི་ཡོད་ཅི་ཐུབ། བྱས་ཙང་ཀ། དེ་ཚོའི་གྲས་དེ་ཅིག་གྲུབ་རོགས་བྱས་ན་འབྲོག་ས་རང་ལ་ཡ་ སློབ་གྲྭའི་མཐུན་རྐྱེན་ཅིག་སྦྱར་ཡག་ད་ག་ནང་བཞིན་གྱི་ཅིག་འབྲོག་ས་རང་ལ་ཅིག་སྨན་ཁང་། ཨ་ནི་ཅིག་དེང་དུས་ཀྱི་ཡང་ཅིག་མཁོ་དགུའི་ཡོ་བྱད་དེ་ཚོའི་གྲས་དེ་འབྲོག་ས་རང་ལ་ཡང་ཅིག་ཚོང་ཁང་འདྲ་བཟོ་ཡག་དང་། དཔེར་ན་སྦ་ཁུག་ནང་ལ་ཚོང་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་སྨན་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་ཅིག་སློབ་སྦྱོང་འཛིན་གྲྭ་བཟོ་ཡག་སོགས་འདྲ་བྱེད་ཐུབ་རོ། གང་ལྟར་ཅིག་རྩ་བའི་ལོ་སྟོང་ཕྲག་རིང་ལ་འདུག་སེ་གོམས་གཤིས་འཇགས་བསྡད་པའི་ཡང་འབྲོག་པའི་གནས་སྟངས་དེ་འབྲོག་པ་འབྲོག་པ་རང་གི་གནས་སྟངས་ཡོད་ན་ཕལ་ཆེར་ཡག་ག་བཟོ་ཐུབ། ཨ་ནི་སེམས་ཅན་འགྲོ་སྟངས་ལ་ཁོ་རའི་ཅིག་ཁོར་ཡུག་ལ་ཕན་གྱི་ཡོད་རེད་ཟེར་གོ། ཤེས་སོང་ང་། སེམས་ཅན་གྱི་བཤང་གཅི། སེམས་ཅན་གྱི་གཅི་བ་དང་གཅིན་པ་དེ་ཚོའི་གྲས་ཀྱིས་ཡང་རྩྭ་ཁ་ལ་ཕན་བསྡད་ཅིག་ཡོད་ས་རེད། ཨ་ནི་སེམས་ཅན་གྱི་རྨིག་པ་ཁ་རག་ཟེར་རེད། ད་རྨིག་པ་འདུག་རྟ་དང་དྲེལ་དེ་ཚོའི་རྨིག་པ་ནང་བཞིན་མེད་པ་བྱས། རྨིག་པ་ཁ་རག་ཞིག་འདུག་ག་འོ་འདི་གིས་ཁོ་ཡང་གི་སྤང་ལ་ཡང་ཅིག་ཕན་གྱི་ཡོད་ཟེར་རེད། དེ་འདྲ་བཤད་མཁན་འདུག་སོང་ཙང་འོ་དེ་ཚོའི་གྲས་དེ་ཁོ་ཚོས་དོ་སྣང་བྱེད་དགོས་ཞིག་རེད་ཤག་གཞན་འབྲོག་པ་ཡུལ་ལ་སྤོས། ཨ་ནི་སེམས་ཅན་དེ་ཡིན་དེ་བཙོང་། བྱས་ནས་ད་ས་ཆ་ཁ་ཤས་ལ་དེ་རིང་ཁ་སང་ཡུལ་པའི་ཅིག་ར་ལུག་ཡང་ཅིག་དམིགས་བསལ་རུ་ཡོད་པ་དེ་ཚོ་ད་ཁ་ཤས་བས་ད་ར་ལུག་མཐོང་ཡག་མི་འདུག་སེམས་ཅན་མཐོང་ཡག་མི་འདུག་ད་རྫོགས་བྱས་དེ་འདྲས་ཟེར་མཁན་འདུག་བ། ཨ་ནི་བཤས་ཚོང་ཞེ་པོ་རྒྱག་གི། ཤ་བཙོང་ཡག་སེམས་ཅན་བཙོང་། སེམས་ཅན་བཙོང་ནས་ཨ་ནི་སེམས་ཅན་དེ་དེ་ཊྲག་ནང་ལ་འཁྱེར་འགྲོ་ཙ་ནས་འདག་ཁྲལ་ནང་བླུགས་ནས་འཁྱེར་འགྲོ་ཙ་ནས་ཨ་ནི་སེམས་ཅན་གྱི་རྐང་པ་བཅག་བྱས། ཐབས་སྐྱོ་ཞེ་པོ་ཞིག་འདུག་བ། དངུལ་ལ་རྔམ་ནས། དེ་འདྲས་བྱས་ན་ཕྱོགས་གཅིག་ནས་སྡིག་པ་རེད། ཧ་ལས་པའི་སྡིག་པ་རེད། ཕྱོགས་གཅིག་ནས་དཔལ་འབྱོར་ལས་ཁོ་རང་སེམས་ཅན་འདུག་འཚོས་བྱས། ཁོ་རང་འདུག་སེ་དེང་སྐབས་ལོ་བརྒྱ་ཕྲག་མང་པོའི་རིང་གི་ད་ང་ཚོ་འཚོ་བའི་གནས་སྟངས་ལ་ཁོ་རང་འགྲོ་སྟངས་འདི་བརྟན་པོ་བཞག་ཡོད་རེད། དང་། ཧོབ་ཁ་ལ་སེམས་ཅན་བཙོང་བྱས་དུས་དངུལ་དེ་ཏོག་ཙམ་རག་གི་རེད་དེ། ཨ་ནི་གཞུག་གུ་ཁོ་ཚོས་རྒྱག་གི་མེད་པ་ཆགས་འགྲོ་འདུག་བ། ད་ག་ནང་བཞིན་གྱི་ད་བོད་ནང་ལ་ཡ། མ་གཞི་ག་འདྲ་ད་སེམས་ཞུ་བ་ད་བཀའ་ཆོས་ས་དེ་གི་སྦྱང་མདོག་ཁ་པོ་རེད། བྱས་ཙང་བ། ང་ཚོ་རྩ་བ་དཀར་ཟས་བྱེད་ཡ་དེ་འཕྲོད་བསྟེན་ལ་ཕན་གྱི་ཡོད་ལ་གལ་ཆེན་པོ་རེད། རེད་དེ་ཡིན་ནའི་ཡང་ང་རང་ཚོ་བོད་ས་ས་མཐོ་པོ་བྱས། ད་ལོ་སྟོང་ཕྲག་གི་རིང་ལ་ཡ་གོམས་གཤིས་རུ་གཅིག་ཡོད་རེད། བོད་ལ་ཡ་ས་མཐོ་བའི་བྱང་ཆུབ་སེམས་དཔའ་འཛག་ཏུ་བྱུང་ཡོད་རེད་དེ། ཐམས་ཅད་ཡིན་པས་བོད་རྒྱལ་ཡོངས་ལ་ཡ་ཨ་ནི་དམར་བཀག་སྡོམ་གནང་བཞག་པ་ད་བྱུང་མི་འདུག་ག་ད་དེའི་སྐོར་ཡ་བསམ་བློ་བཏང་དགོས་ཅིག་རེད་ཤག་ཅིག་བཤས་ཚོང་རྒྱག་ཡག་སོགས་རོ། སེམས་ཅན་ལ་དཔེ་སྲོག་གི་འདུ་ཤེས་མེད་པ་བྱས་ནས་དཔེ་སྡིག་སྤྱོད་བྱེད་ཡག་དེ་འདྲའི་མེད་པ་བྱས། ད་ཡང་ཚང་མ་ལོག་ཨ་ནི་སྲོག་གཅོད་པའི་ཐབས་སྤངས་པ་དེ་འདྲའི་གི་ཐོག་ནས་དཔེ་དཀར་ཟས་རྐྱང་རྐྱང་བསྟེན་ཟེར་ཡག་དེ་ཡང་ཕལ་ཆེར་མཐར་ལྷུང་བའི་བཟོ་འདྲ་ཅིག་ཆགས་སྲིད་ཀྱི་རེད། དེ་ཚོ་གཟབ་གཟབ་བསམ་བློ་བཏང་དགོས་རེད་ཤག་ཆོས་ཕྱོགས་ཀྱི་གནས་ཚུལ་གཅིག་དང་སྤྱི་ཚོགས་ཀྱི་གནས་སྟངས་སྤྱི་ཡོངས་ལ་ཁོ་ལ་ཡང་བསམ་བློ་བཏང་དགོས་ཅིག་གལ་ཆེན་པོ་རེད། ཤེས་སོང་ཨ། དེ་ནས་ད་ངས་བདེན་པ་ཡིན་མིན་མི་ཤེས་ཏེ། ཡང་ས་ཆ་ཁ་ཤས་ལ་དེ་རིང་ཁ་སང་མི་འདས་པོ་འདས་མཆོད་བྱེད་པའི་ཁ་ཐུག་ལ་ཐུགས་སྤྲོ་བཏང་དགོས་ས་དེ་འདྲ་ཅིག་གོ་ཡོང་གི་འདུག་བ། ཡང་བདེན་པ་ཡིན་མིན་ཁྱེད་རང་ཚོ་ཤེས་ཀྱི་རེད། ཅིག་རྒྱས་སྤྲོས་རུ་བྱས་བྱས་ཡིན་རྒྱུ་ད། སོ་སོ་དགའ་ཉེ་བློ་དགའ་ཕ་མ་སྤུན་མཆེད་དེ་འདྲ་འདས་པའི་ཁ་ཐུག་ལ་ད་ཅིག་སྡུག་བསྔལ་མ་བྱེད་ཡག་དོན་དག་ཅིག་ཡིན་པ་མེད་འགྲོ་སྟེ། གང་ལྟར་ཨ་ནི་སྤྲོ་སྐྱིད་བཏང་བྱས། དེ་འདྲ་བྱེད་དགོས་ཟེར་བྱེད་འདུག་བ། དེ་ཚོ་འདས་པོའི་ཆེད་དུ་དགེ་བ་སྒྲུབ་ཡག་དེ་འདྲ་རེད་མ་གཏོགས་འདས་པོའི་ཆེད་དུ་ཨ་ནི་ཅིག་སྤྲོ་སྐྱིད་བཏང་ཟེར་དེ་བདེ་པོ་ཅིག་ཡོད་མ་རེད། ང་ཚོ་བོད་དེ་སྔ་ལུགས་སྲོལ་ཡོད་མ་རེད། ཨ་ནི་དེ་རིང་ཁ་སང་བོད་ལ་ཡ་ཅིག་དཔལ་འབྱོར་གནས་སྟངས་རུ་ཕྲན་བུ་དྲག་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཤོ་སྦག་མ་ཅང་། ད་ལྟ་ཁོ་ཚོ་ཧི་མ་ལ་ཡའི་རི་རྒྱུད་ག་རེ་རེད། ཁོ་ཚོ་ཡོད། ངས་ཁོ་ཚོ་ཧི་མ་ལ་ཡའི་ཁོ་ཚོ་ལ་དྭགས་ངོ་ཤེས་པ་དེ་འདྲས། སྔོན་མ་ངས་སྐད་ཆ་ཡོང་མྱོང་། ཚར་གཅིག་ཡར་ཕྱིན་པའི་ཁ་ཐུག་ལ། ཁྱེད་རང་ཚོ་ལ་དྭགས་ཀྱི་ནང་ལ་ཡ་མ་ཅང་རྒྱག་མཁན་ཡོད་རེད་བྱས། ཡོད་མ་རེད་ཟེར། ད་དེ་རིང་ཁ་སང་བོད་པས་མ་ཅང་ལ་དྭགས་ལ་བསླབ་ཀྱི་འདུག་ཟེར། ཡག་ག་ཡིན་ལབ་ཀྱི་ཡོད་རེད་དེ། ཡང་སྡུག་པ་དེ་འདྲ་ཡིན་ལབ་ཀྱི་ཡོད་ས་ཞིག་འདུག་ག་བྱས་ཙང་ང་རང་ཚོ་བོད་ལ་ཡ་པེ་ཤག་ཨོ་ཙི་ཡོད་དུས་ཨེ་ནི་ཅིག་རྒྱན་པོ་འགྱེད་པའི་རྩེད་མོ་རྒྱན་ཆེན་པོ་བཙུགས་ནས་ཅིག་རྩེད་མོ་རྩེ་བསྡད་ཡ་དེ་འདྲས་ཡང་དར་སོ་ཏོག་ཙམ་ཆེར་འགྲོ་གི་ཟེར་འདུག་ག་དེ་ཚོ་གཟབ་གཟབ་བྱེད་དགོས་དེ་བྱེད་རྒྱུ་ཡོད་མ་རེད་དེ་འདྲས། དུས་འཁོར་དབང་ནང་ལ་ཡོད་རེད་ལ། དུས་འཁོར་བསླབ་བྱའི་ནང་ལ་ཡ། ཆོ་ལོ་ཁ་ན་མ་ཐོ་ཟེར་ཆོ་ལོ་ཟེར་ལབ་འདི་འདྲས་ཀྱི་ནི་རྒྱན་པོ་འགྱེད་པའི་རྩེད་མོའི་རིགས་དེ་གསུང་གི་ཡོད་རེད། དེ་ཚོ་བྱེད་རྒྱུ་ཡོད་མ་རེད། གདན་ཆེན་པོ་བཙུགས་ནས་བྱ་རེད་པས་བྱེད་ཀྱི་ཡོད་མ་རེད། ཨ་ནི་ཆང་དང་ཨ་རག་ཚོད་མེད་བཏུང་ནས་སོ་སོའི་ལུས་པོ་འཕྲོ་བརླག་འགྲོ་ཡ་དེ་འདྲའི་བཤད་བསྡད་ཀྱི་འདུག་བ། ཅེས་སོང་ཁ་ནི་ཁ་མི་འདུག་སེམས་མ་སྐྱིད་པ་བྱས། ཨེ་ནི་ཨ་རག་བཏུང་ཉལ་ཐ་འཐེན་ཡག་སོགས་དེ་འདྲའི་སྐབས་རེ་བཤད་ཀྱི་འདུག་བ། དེ་ཚོ་གཟབ་གཟབ་བྱེད་ཅེས་སོང་བ། སེམས་ཧོ་ཁ་ལ་མ་སྐྱིད་པ་བྱེད་དགོས་ཡོད་མ་རེད། དཀའ་ངལ་འདི་ཆུང་ཆུང་མ་རེད། དཀའ་ངལ་ཆེན་པོ་རེད། ཡིན་ནའི་ཁོ་དཀའ་ངལ་མི་ཤེས་པའི་དབང་གིས་བྱུང་བའི་དཀའ་ངལ་འདི་རིམ་པས་རིམ་པས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་དངོས་ཡོད་གནས་ཚུལ་རྟོགས་ཡོང་དུས་ཙང་ནས་དཀའ་ངལ་འདི་སེལ་ཐུབ་པ་རེད། ཡིན་ནའི་ཁོ་ད་ལྟ་ད་ལྟ་ཟེར་ནས་ཁག་པོ་ཆགས་རེད། ས་འདི་འདྲ་ཡིན་དུས་ང་རང་ཚོ་བོད་པའི་དཔེ་ལ་ཡ། དོན་ཆེན་སྒྲུབ་པར་ངང་རིང་བྱས་པ་རེད། དོན་ཆེན་པོ་ཞིག་སྒྲུབ་ཡག་ལ་ཡ་ངང་རྒྱུད་རིང་པོ་བྱས་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་རེད། ང་ཚོ་དེ་བཙན་བྱོལ་བ་ཆགས་ནས་ད་ལོ་52་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་ཚ་གི་ཚིག་གི་བྱས་བྱས་དེ་འདྲས་ཀྱི་ལས་ཀ་བྱས་མེད་པ། ཁོ་ད་དོན་ཆེན་སྒྲུབ་པར་ངང་རིང་དེ་བདེན་པའི་མཐའ་གསལ་ཡ་ཡིན་པ་100%ཐག་ཆོད་རེད། བདེན་པ་བརྒྱ་གསལ་བ། བདེན་པ་བདེན་མཐའ་གསལ་བ་ལ་ཡ་ཁོ་རང་རྐྱེན་མང་པོ་ཞིག་འཛོམས་དགོས་ཀྱི་ཡོད་རེད། ད་ད་ལྟའི་གནས་སྟངས་ཆ་བཞག་ན་བོད་ཀྱི་གནས་ཚུལ་གཙོ་བོ་རྒྱ་ནག་གྲོགས་པོ་ཚོའི་ནང་ལ་བོད་ཀྱི་གནས་ཚུལ་ཤེས་བྱས་བོད་ཀྱི་ཐོག་ལ་ཡ་ཤ་ཚ་བདེན་རྒྱབ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་འདུག་ཨ་ནི་ན་ནིང་ད་ལོ་འདི་ནང་ལ་ཡིག་ཆ་གཅིག་ནང་ལ་བཤད་ཡ་བྱས་པ་ཡིན་ན་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ས་ཡ་300་སྐོར་ཞིག་ཡོད་རེད་ཟེར་འདུག་ནང་པ་བྱེད་མཁན་གྱི་གྲངས་ཚད་འཕར་ཡག་དེ་མགྱོགས་པོ་ཞེ་པོ་ཞིག་ཡོད་པའི་བཟོ་ཞིག་འདུག་ཨ་ཙག་པ་རེད་རེད། རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད་བ། ས་དེ་འདྲ་ཡིན་དུས་དེའི་དེ་ང་ཚོ་མཐུན་པའི་རྐྱེན་རེད། ཨ་ནི་གཅིག་སྡུད་ཀྱི་ལམ་ལུགས་དེ་ད་འཛམ་བུ་གླིང་འདི་སྒང་ལ་ད་ཡལ་འགྲོ་གི་ཡོད་རེད། ད་རྒྱ་ནག་གཅིག་པུ་འདུག་བསྡད་ཐུབ་ཡ་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ས་དེ་འདྲ་ཡིན་དུས་རྒྱ་རིགས་མི་མང་ནང་ནས་ང་ཚོ་རྒྱབ་སྐྱོར་དང་ཤ་ཚ་རྣམ་དག་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་བདེན་པའི་མཐའ་ཁོ་གསལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད་སྡོད་ཨ། ཤེས་སོང་ཨ། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་མི་ཡིན་དེ། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ཚབ་བྱེད་ཀྱི་ཡོད་རེད། ང་ཚོས་དེ་ཐབས་ཤེས་བྱ་རྒྱུ་དེ་སྤོབས་པའི་ཐོག་ནས་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་དང་རེ་བའི་བསམ་པ་ཤུགས་ཆེན་པོ་དེ་འདྲ་ཞིག་ཡོད་པ་ཡིན་དུས་ང་ཚོ་དེ་དངོས་གནས་རང་དཔེ་རྒྱུ་མཚན་ལྡན་པ་ཅིག་དང་དྲང་ཞིང་འོས་པ་ཅིག་ཡིན་བསམ་པའི་ཐོག་ནས་ང་ཚོ་འདྲ་པོ་འདུག་སེ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སྔར་བཞིན་དུ་མི་ཧུར་ཐག་བྱས་སེམས་སྐྱིད་པོ་བྱེད་འདོད་འདི་གཅིག་བྱས། དེ་ནས་ད་གཞུག་དེ་བར་སྐབས་ངས་འགྱུར་བ་ཆེན་པོ་ཞིག་བཏང་ཡོད་རེད། དེ་དགའ་ལྡན་ཕོ་བྲང་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཅིག་བྱུང་བསྡད་ཡོད་རེད། ལོ་400་མ་ཟིན་ཙམ་ཅིག་ད་འདི་སྤྱིར་བཏང་འཛམ་བུ་གླིང་ག་པར་བལྟས་པ་ཡིན་ནའི་ཅིག་བླ་ཆེན་དཔོན་ཆེན་གྱི་དབང་ཆ་གཙང་མ་ཟིན་ཟེར་ཡག་དེ་དུས་ཚོད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཡ་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡོད་པ་ཅིག་གི་ལུང་པ་ཆགས་ཡོད་རེད་བ། ས་འཛམ་གླིང་སྤྱི་དང་མཐུན་པ་ཅིག་སྒང་ལ་འགྲོ་ཡ་དེ་གལ་ཆེན་པོ་རེད། སྐུ་མདུན་སྐུ་གོང་མས་རྒྱ་གར་ནས་ཕར་ཕྱིར་འཁོར་གྲུབ་པའི་རྗེས་ལ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་འབྲེལ་བ་བྱེད་ཡ་དེ་གི་དགོངས་བཞེས་གནང་འདུག་བ། ཅིག་བོད་རང་ནང་ལ་མང་པོ་ཅིག་བསྒྱུར་བཅོས་གཏོང་ཡག་གི་དགོངས་བཞེས་གནང་འདུག་སྟེ་ད་ཁོ་ལམ་ལ་འགྲོ་པོ་ཅིག་དང་ཆ་ཚང་ཅིག་གི་ལག་ལེན་འཁེལ་ཐུབ་ཡག་མ་བྱུང་བ་རེད། ས་དེ་འདྲ་ཡིན་དུས་ད་ང་ཚོས་འཛམ་བུ་གླིང་སྤྱི་དང་མཐུན་པའི་དུས་ཚོད་རྗེས་ཙམ་ཞིག་སྒང་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཨ་ནི་ང་སྒེར་གྱི་ངོས་ནས་ཆ་བཞག་ན། ང་ཆུང་ཆུང་སྒང་ནས་དེ་དུས་རྭ་སྒྲེང་རྒྱལ་ཐོག་དང་སྟག་བྲག་རྒྱལ་ཐོག་བྱས་ནས་ཡོད་པའི་ཁ་ཐུག་ལ། ང་ཡང་གསར་འགྱུར་འཁྱེར་ཡོང་མཁན་དེ་ནོར་བུ་གླིང་ག་དང་རྩེའི་གད་པ་ཚོ་བྱས་རེད། ང་ཚོ་རྩེད་མོ་རྩེ་བྱས་བསྡད་དེ་ཡོད་རེད་བ། ད་བྱས་ཙང་ཡིན་ན་ཁོང་ཚོ་ཞེད་སྣང་འཚེར་སྣང་མེད་པ་བྱས་སྐད་ཆ་དྲང་པོ་བཤད་ཀྱི་རེད། ཡང་གཞུང་ཞབས་ཅིག་གཞུང་ཞབས་ཚོ་ཡང་སྐད་ཆ་དྲིས་པ་ཡིན་ན་ཏོག་ཙམ་ བྱས་བྱས། ཡ་དེ། གོང་རིམ་ལ་ཡ་ཕོག་ཐུག་ཕྱིན་ན་རྙོག་དྲ་ཡོང་གི་རེད་བསམ་སྟེ་གཟབ་གཟབ་རུ་བྱེད་ཀྱི་འདུག་བ། ད་ཁོ་ཚོ་མཁས་པ་དེ་ཚོ་བྱས་ཏེ་ག་གེ་ཡོད་མ་རེད། ནང་ཚགས་ཤིག་ང་བཤད་བསྡད་ཀྱི་རེད། བྱས་ཙང་འོ་ད་རྒྱལ་པོས་མ་འགྲིག་པ་ཅིག་རྒྱལ་པོའི་ཕྱག་མཛོད་ཀྱིས་མ་འགྲིག་པ། འོ་ད་ཅིག་གཞུང་ཞབས་བསྐོ་བཞག་བྱེད་དུས་ཙང་ནས་གཅིག་གཅིག་གིས་དངུལ་ཞེ་པོ་ཞིག་བསྐྱལ་རེད་ཟེར་གི། གཅིག་གཅིག་གིས་གསེར་བསྐྱལ་རེད་ཟེར་གི་ཟེར་འདྲ་དེ་དྲང་པོ་མ་རེད་ཟེར་ནས་ཞེ་པོ་ཞིག་ངས་གོ་བསྡད་ཀྱི་ཡོད། བྱས་ཙང་འོ་དེ་ཚོའི་གྲས་དེ་གང་ལྟར་ང་ཚོའི་ཅིག་བླ་ཆེན་དཔོན་ཆེན་གྱི་དབང་ཟིན་བསྡད་ཡ་དེ་སྐྱོན་ཆ་ཞེ་དྲག་ཡོད་བསྡད་པ་ཅིག་དེ་ཆུང་ཆུང་སྒང་ནས་ངས་དེ་མཐོང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་51་ལོ་ལ་ཡ་ངས་རྒྱལ་སྲིད་ཆོས་སྲིད་ཀྱི་དབང་ཆ་འགན་དེ་ཆབ་སྲིད་ཀྱི་དབང་དེ་འགན་དེ་ངས་ལེན་པ་རེད། དེ་ནས་52་ཟེར་གྱི་ཡོད། ལེགས་བཅོས་ཚོགས་འདུ་བཙུགས་བྱས། གང་ལྟར་བསྒྱུར་བཅོས་གཏོང་ཡག་གི་འགོ་ཅིག་བཙུགས། ཡིན་ནའི་ད་ལམ་འགྲོ་ཆ་ཚང་ཅིག་བྱུང་མ་སོང་། ག་རེ་ཟེར་ལབ་ན། གུང་ཁྲན་ཏང་གིས་བོད་པས་བོད་པ་རང་ཉིད་ཀྱིས་ཅིག་བཅོས་བསྒྱུར་གྱི་ལས་ཀ་བྱས་པ་ཡིན་ན་དེ་བོད་པ་རན་པ་ཞིག་བྱེད་ཀྱི་རེད། བོད་པ་རན་པ་ཅིག་གིས་བཅོས་བསྒྱུར་ཞིག་བཏང་ཚར་ན། གུང་ཁྲན་ཏང་གིས་རྒྱ་ནག་རང་ལ་ཡང་བཅོས་བསྒྱུར་བཏང་པ་ནང་བཞིན་ཅིག་གཏོང་ཡག་ལ་ཡང་འགལ་རྐྱེན་ཆགས་ཀྱི་རེད་བསམ། ད་དེ་ཨིན་དེ་དུས་ལམ་འགྲོ་བྱུང་མ་སོང་། ཨེ་མཐའ་མ་59་ལོར་ད་རྒྱ་གར་སླེབས། ང་ཚོ་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་ད་དམངས་གཙོའི་སྒང་ལ་ཡང་འགྲོ་ཡག་གི་འགོ་རྒྱ་གར་སླེབས་ནས་ཕལ་ཆེར་59་ལོར་རྒྱ་གར་སླེབས་པ་རེད། 60་ཐམ་པའི་ལོ་འགོ་ནས་ངས་ལས་ཀ་དེ་འགོ་བཙུགས་པ་རེད། དེ་ནས་བྱས་ནས་དམངས་གཙོའི་ལས་ཀ་རིམ་པས་རིམ་པས་རིམ་པས་གོམ་པ་རིམ་སྤོས་བྱས་ནས་ལག་ལེན་བཀལ་ཡོད་རེད། ལོ་10འི་གོང་ལ་ཡ་2001་གི་ལོ་ནས་བཀའ་བློན་ཁྲི་པ་མི་མང་གི་འོས་འདེམས་བྱས་ནས་ཡར་སླེབས་ཡ་བྱས། མི་མང་གི་འོས་འདེམས་བྱས་ནས་ཡར་བསྐོས་པའི་བཀའ་བློན་ཁྲི་པ་བྱུང་བའི་མཚམས་ནས་ངའི་གནས་སྟངས་འདི་ཆེས་རྒན་ཡོལ་ཡིན་ཟེར། ཕྱི་ནང་ཚང་མ་ལོག་ལ་ངས་འདི་བཤད་བསྡད་ཡོད། དེ་ཡིན་ཡིན། གནད་དོན་གལ་ཆེ། ཆབ་སྲིད་ཀྱི་གནད་དོན་གལ་ཆེ་ཚང་མ་ལོ་བཀའ་བློན་ཁྲི་པས་ཐག་བཅད་པ་མ་གཏོགས་ངས་དེ་ཇུས་གཏོགས་བྱས་ནས་འདི་བྱ་བ་འདི་བྱ་བ་མ་རེད་ཟེར་ནས་ངས་དེ་བཤད་ཀྱི་མེད། ཡིན་ཡང་བསམ་འཆར་གོ་བསྡུར་བྱས་པ་དེ་ནི་བྱེད་ཀྱི་རེད་བ། ཆེས་རྒན་ཡོལ་ཞིག་འདུག་སེ་ཕྱིན་པ་རེད། ད་ལོ་10་མར་ཕྱིན་བྱས། ཟམ་གདོང་རིན་པོ་ཆེ་གིས་ཚར་གཉིས་བྱས་པ་རེད། ལོ་ལྔ་ལྔ་རེ་བྱས་པ་ཅིག་ཚར་གཉིས་ཕྱིན་ཚར་རེད། ད་ན་ནིང་ང་ཚོ་སྤྱི་ལོ་ན་ནིང་གི་ད་འོས་བསྡུ་འདུག་བྱས་ཡོད་དུས་ཙང་ནས་ཅིག་མི་མང་གིས་ཅིག་འོས་བསྡུ་བྱེད་ཡག་ལ་ཡ་ཚོར་སྣང་རོགས་ཤུགས་ཆེན་པོ་དེ་ཅིག་དོ་སྣང་ཡོད་པ་དེ་འདྲས་ཀྱི་ཡག་པོ་ཞིག་ཐོན་ཡོད། ཨེ་ནི་འོས་མིའི་ནང་ལ་ཡང་ན་བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ངས་ནམ་རྒྱུན་རྩེད་མོ་ཅིག་བཤད་བསྡད་ཀྱི་ཡོད་ད། བོད་ཡིག་ཡག་ཉེས་ག་འདྲ་ཡིན་མིན་ང་རྒྱུགས་ལེན་དགོས་ཡོད་ཟེར་རྩེད་མོ་ཅིག་བཤད་བསྡད་ཀྱི་ཡོད། འདི་ཁག་ཡོད་མ་རེད་པ་ད། བོད་ཡིག་ཞེ་པོ་ཅིག་གི་ད་གོམས་འདྲིས་དང་སྦྱོང་བརྡར་ཡོད་ད་ཡོད་མ་རེད་པ་ད། དེའི་ཕྲན་བུའི་དཀའ་ངལ་ད་ཁག་ཡོད་མ་རེད། རྩ་བ་དེང་དུས་ཀྱི་ཤེས་ཡོན་ཐོག་མར་རྒྱ་གར་ལ་སློབ་སྦྱོང་བྱས། དེ་ད་ང་ཚོ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱས། དེ་ནས་ནི་དེ་ལྡི་ལི་མཐོ་སློབ་སློབ་སྦྱོང་བྱས། དེ་ནས་ནི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་སྐད་གྲགས་ཡོད་པའི་ཧར་ཝར་ཟེར་དེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་ཞིག་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད་ས། ད་དེ་ཡར་འོས་བསྡུ་ཡོང་དུས་ཙ་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་བློ་བཟང་སེང་གེ་འོས་ཐོབ་བྱས་འདུག་ས་རེད། ད་ང་དེ་ཡག་པོ་ཞིག་མཐོང་སོང་། ད་ཡག་པོ་ཞིག་མཐོང་སོང་། མི་རབས་རྒན་པ་དེའི་དེ་གི་ད་བར་དུ་ད་ལོ་50་ལྷག་དེ་རིང་ཡ་ཅིག་རྨང་གཞི་བཏིང་ཡག་དེ་ཡག་པོ་ཆགས་བྱུང་དེ་ཡོད། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་ང་ཚོ་ཆགས་ཀྱི་ཡོད། སོ་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་འགྲོ་ཡག་དེ་དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་དེ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ཨ་ནི་བློ་བཟང་སེང་གེ་ཡག་ད་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་ཕྱེད་རྒན་ཡོལ་ཟེར་ཡ་དེ་ངའི་མི་ཚེ་གང་ཚང་ཕྱེད་རྒན་ཡོལ་བསྡད་ནས་དགའ་བ་སྐྱེ་མི་འདུག་བ། ད་ཁོ་རྒན་ཡོལ་རང་ཆ་ཚང་ཞིག་བྱས་བཞག་ན། དེ་སྔ་༸གོང་ས་སྐུ་ཕྲེང་དགེ་འདུན་གྲུབ་པ། སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེའི་སྐུ་ཕྲེང་བཞི་པོ་འདི་ཆོས་ཕྱོགས་རྐྱང་རྐྱང་གི་འགན་མ་གཏོགས་ཆབ་སྲིད་འགན་ཡོད་མ་རེད། ད་གོང་ས་ལྔ་པའི་སྐབས་ནས་མར་བཟུང་སྟེ་ཨེ་ནི་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་ཆགས་པ་རེད། ཟེར་ད། ངས་རྩེད་མོ་རུ་རྩེ་བྱས། ཡང་ཕྱེད་ཀ་འབོ་ཤོག་རུ་རྩེ་རེད། ངས་འདི་བཤད་བསྡད་ཀྱི་ཡོད། ལོ་400་མ་ཟིན་ཅིག་གི་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ནས་མར་འགྲོ་བསྡད་ཡ་དེ་ད་ད་ལྟ་ངའི་སྐུ་ཕྲེང་14་པའི་མིང་ཡོད་བསྡད་པ་དེའི་སྐབས་ནས་འགྱུར་བ་བཏང་ཡ་ད་འགྱུར་བ་དེ་མ་བྱེད་ཀ་མེད་བྱུང་བྱས་འགྱུར་བ་བཏང་བ་མིན་པ་བྱས། དགའ་ཞིང་སྤྲོ་ཞིང་དང་བས་ཀུན་ནས་བསླངས་ཏེ་རང་མོས་ཀྱི་ཐོག་ནས་སྤོབས་པ་བྱས་བྱས་གཞུག་ལྡོག་བྱས་མཚམས་བཞག་ཡ་ཅིག་འོ་ད་འདི་བྱུང་ན་རྒྱལ་དབང་སྐུ་ཕྲེང་གོང་མ་ཚོའི་ཞབས་འདེགས་ལ་ཡང་ཞབས་འདེགས་ལ་འགྲོ་གི་རེད་བསམ་དྲན་ཏེ་ཤེས་སོང་ང་། གང་ལྟར་འགྱུར་བ་འགྲོ་ཡ་དེ། འགྱུར་བ་མི་བཏང་ཀ་མེད་ཅིག་འོག་ནས་འགྱུར་བ་ཕྱིན་པ་ཡིན་ན། ཨེ་ནི་ངོ་སོ་ཁེལ་མི་འདུག་བ། བྱས་ཙང་ངས་འདི་རྩེད་མོ་ལ་རྩེ་ཕྱེད་ཀ་སྤྲོ་སྤྲོ་བཤད་ཅིང་སྐུ་ཕྲེང་14་པ། བོད་པ་ཚོ་ད་ལྟ་ཅི་མེད་དེ་འཛམ་བུ་གླིང་འདི་སྒང་ལ་མི་མང་པོས་ང་དགའ་པོ་བྱེད་པ་རེད། བྱས་ཙང་ང་། རྒྱལ་བ་རིན་པོ་ཆེ་འུ་ཐུག་བྱས་དགོངས་པ་ཞུ་བའི་བཟོ་འདྲ་མེད་པ་བྱས། སྤོབས་པའི་ངང་ནས་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་དུས་ཚོད་བཏང་དུས་ཙང་ནས་གཟི་བརྗིད་འདུག་བ། ངས་འདི་ཐག་གཅོད་བྱས་ཚར་རེད་ཞུ་གོ། ང་དེ་ཕྱི་རྒྱལ་ལུང་པ་མང་པོ་ལ་ཡང་སླེབས་ཡོད་རེད། ད་ངས་ངོ་ཤེས་པ་མང་པོས་ཟེར་གི། ད་ཁྱོད་རང་གི་དེ་རེད། རྒྱལ་བ་རིན་པོ་ཆེ་གི་སྲིད་དབང་གི་ལས་ཀ་བཞག་བྱས། ད་དམངས་གཙོ་གཙང་མ་བྱེད་བསྡད་དེ་ཞེ་དྲག་ཡག་པོ་བྱུང་ཤག་ད་ནི་ཉེ་ཆར་རང་ཧར་ཝརཌ་ད་ཁོང་གི་སྙན་གྲགས་ཡོད་པའི་ད་མི་ཞིག་རེད། ཁོང་ཁ་སང་ད་ཁོང་དགོངས་པ་རྫོགས་པ་རེད། ཁ་སང་ད་ཧ་ལམ་གཤགས་ཁ་ལྷུང་སྟེ་ཉི་མ་10འི་གོང་ཁོང་གཤགས་ཡག་ཉི་མ་10འི་གོང་ལ་ང་དེ་དུས་མཇལ་ཡིན། ཁ་དེ་ང་གཉིས་འདུག་སེ་མཇལ་ད་ག་ད་སྔན་མ་ནས་ང་ངོ་ཤེས་ནས་གྲོགས་པོ་ནང་ཚགས་ཞེ་དྲག་ཡིན། མཇལ་ད་ག་འོ་དེ་གསུང་གི་ད་ཁྱོད་རང་གི་དེ་རེད། ཆབ་སྲིད་ཀྱི་ལས་འགན་དེ་འོས་བསྡུ་བྱེད་ཤེས་པའི་འགོ་ཁྲིད་དེ་ལས་འགན་ཆ་ཚང་སྤྲད་པ་དེ་ཞེ་དྲག་ཡག་པོ་བྱུང་ཤག་དེ་བས་རླབས་ཆེན་བྱུང་ཤག་གཟི་བརྗིད་ལྡན་པ་རེད་ཟེར་ནས་ཁོང་གིས་བསྔགས་བརྗོད་ཞེ་དྲག་གནང་བྱུང་། འོ་ད་དེ་དང་དེ་འདྲ་རེད། མང་པོས་བསྔགས་བརྗོད་བྱེད་ཀྱི་ཙང་ཡང་ང་ཚོ་བོད་པའི་ནང་ལ་ཡང་དེ་གནས་ཚུལ་ཆ་ཚང་མ་རྟོགས་བྱས་ཅིག་འདི་འདྲས་ཀྱི་ཐོག་ནས་ཡང་ཅིག་ཏོག་ཙམ་སེམས་ནང་ལ་སེམས་ཁྲལ་བྱེད་ཡག་བཟོ་འདྲ་ཅིག་ཏོག་ཙམ་བློ་དོགས་བྱེད་ཡག་བཟོ་འདྲ་ཁ་ཤས་ཡང་ཡོང་སྲིད་པ་རེད། ཟེར་ད་འདི་ངས་ཁྱེད་རང་ཚོ་དེ་རིང་དེ་གཞིས་ལུས་རྒྱ་ཆེའི་མི་མང་གི་དཔེ་ག་སོག་རེད་དུམ་བུ་གཅིག་ད་དེ་ཁྱེད་རང་ཚོ་ཡོད་ས་དེ་ངས་ག་སོག་རེད་ཕ་གི་གསལ་པོ་བྱས་ནས་ཞུ་ཡག་ལ་ཡ་ངས་དེ་ཐག་གཅོད་བྱེད་ཡག་དེ་དགོས་པ་རྒྱུ་མཚན་མང་པོ་གཅིག་གི་ཐོག་ནས་ངས་ཐག་གཅོད་བྱས་པ་ཡིན། ད་ག་ནང་བཞིན་གྱི་གཅིག་གི་བརྟག་དཔྱད་བྱེད་ཡག་རིམ་པ་བྱས་བརྟག་དཔྱད་བྱས་པ་ཡིན། ཨ་ནི་ད་མཐའ་མའི་མདུན་དུ་ངས་དེ་ཐག་གཅོད་བྱས་པ་རེད། དེའི་ཐག་གཅོད་བྱེད་ཡག་གི་རྒྱུ་མཚན་དེ་ང་དེ་སེམས་ཤུགས་ཆག་རེད་བཟོ་འདྲ། ཡང་ན་ངའི་གཟུགས་པོ་ད་བས་ཅིག་དགའ་པོ་ལག་པས་འཁྱོག་ཆས་བཟོ་འདྲ་ཆགས་བྱས་ནད་པ་རུ་ཆགས་བྱས་ཨེ་ནི་ངས་ཐག་གཅོད་བྱེད་པའི་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད། གཟུགས་པོ་བདེ་ཐག་ཆོད་ཡོད། ཤེས་སོང་ང་། ད་དུང་ལོ་10 20 30 ཕལ་ཆེར་བསྡད་ཐུབ་ཡག་གི་རེ་བ་ཡོད། ཟེར་དེ་འདྲ་ཡིན་དུས་ཁྱེད་ཚང་མ་བློ་བདེ་པོ་བྱེད། ཡང་བོད་ཀྱི་དོན་དག་དེ་ད་ལྟ་རེ་བ་བྲལ་བའི་བཟོ་འདྲ། ད་རེ་བ་བརླག་པའི་བཟོ་འདྲ་བྱས་བྱས་ངས་འདི་ལས་ཀ་བཞག་པ་ཡིན་མ་རེད། ཡང་ངས་ཁུར་ད་རྩ་བ་ནས་མེད་པ་ཅིག་ཡོང་ཤེས་ཀྱི་མ་རེད། ང་ཚོ་བོད་སྤྱི་པའི་དོན་དག་དེ་བོད་མི་སྤྱིའི་ལས་འགན་ཆགས་བསྡད་ཡོད་རེད། ང་བོད་པ་ཆགས་བསྡད་ཡོད་རེད། ངས་མ་ཤི་བར་དུ་བོད་སྤྱིའི་ངའི་སེམས་ཁུར་འདི་མ་ཤི་བར་དུ་བསྡད་ཀྱི་རེད་ཤེས་སོང་། བྱས་ཙང་དེ་དང་འབྲེལ་བའི་ཐོག་ནས་བོད་སྤྱིའི་ད་ག་ཟེར་རེད། ད་བོད་འབངས་ཟེར་བ་རེད། གང་ལྟར་གངས་ཅན་པ་ཞིག་ཡིན་པའི་ངོས་ནས་ཡང་ནི་ཁ་ཐུག་ཁ་ཐུག་ཡང་ཅིག་འོས་འོས་ལ་ཡོད་ན་དེ་ངས་བྱེད་ཀྱི་རེད། དེ་རྩ་བའི་ད་གང་ལྟར་ངའི་ད་མཚན་སྨད་དེ་ནས་ཨེ་ནི་གོང་ས་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོའི་སྐབས་ནང་བཞིན་བྱས་ནས་ཆོས་ཕྱོགས་རྐྱང་རྐྱང་གི་འགན་འཁྱེར་ནས་འགྲོ་ཡ་བྱེད་ཀྱི་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་པ་རེད། འོ་ད་རྒྱུ་མཚན་འདུག་ཟེར་ད། ཁྱེད་རང་ཚང་མ་བློ་བདེ་པོ་བྱེད་སྡོད་ཨ། ཤེས་སོང་ཨ། ད་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཟླ་བ་ཁ་ཤས་ཕྱིན་པ་རེད། ཅིག་རྒྱ་གར་ནང་ལ་ཅིག་འབྲེལ་བ་བྱེད་ཡ། ཡུ་རོབ་ནང་དེ་བར་འབྲེལ་བ་བྱེད་ཡ། ད་ག་ནང་བཞིན་ཨ་མི་རི་ཀ་དེ་བར་འབྲེལ་བ་བྱེད་ཡ་དེ་གི་ངས་ངོ་ཤེས་པ་མང་པོ་ཐུག་སོང་། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི། བློ་བཟང་སེང་གེ་ལགས་ ཅིག་མགོ་ཚོས་པོ། ཨ་ནི་སྐད་བདེ་པོ། ཅིག་བསམ་བློའི་ཐོག་ནས་དཔེ་འདྲ་འདྲ་མཉམ་མཉམ་ལ་བྱས་བྱས་གོ་བསྡུར་བྱས་ཡག་པོ་ཞེ་དྲག་ཡོང་གི་ཟེར་ཚང་མས་དགའ་པོ་བྱེད་ཀྱི། ཚང་མ་བློ་བདེ་པོ་ཞིག་ཞུ་བ་ཨེ་བཀྲ་ཤིས་བདེ་ལེགས། ཨ་ལེ་ཨ་ལེ་ཨ་ལེ། ཡ་ད། འོ་ཡང་དེ་ཅི་ལབ། ཡང་ང་ཚོ་བོད་པ་མང་པོ་ཅིག་མགོ་ལ་ཕྱག་དབང་མ་རག་ན་ཅིག་བྱིན་རླབས་མ་ཐེབས་བཟོ་འདྲ་ཅིག་འདི་འདྲ་བརྩི་གི་འདུག་ག་ཤེས་སོང་ང་། ད་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500ཕྱིན་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་ཕྱག་དབང་རག་མ་མྱོང་བ། མགོན་པོ་ཀླུ་སྒྲུབ་རྩེ་གཅིག་པའི་དད་པ་ཡོད། མགོན་པོ་ཀླུ་སྒྲུབ་དགེ་ཕྲུག་ཡིན་བསམ་པ་དྲན་ཡོང་གི་འཛོམས་འཛོམས་ལ། རེད་དེ་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ངའི་མགོ་ལ་བཞག་ཡོད་མ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། འདི་ཉམས་ལེན་བཀལ། མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། ཨེ་ནི་ཉམས་ལེན་བྱེད་དུས་བྱིན་རླབས་ངོ་ཐོག་དེ་ཡོང་གི་འདུག་ག་ཤེས་སོང་ང་། ས་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཕྱག་དབང་རག་མ་བྱུང་ཟེར་ནས་བློ་མ་བདེ་ཁྱོན་ནས་བྱེད་དགོས་མ་རེད་ད། ངས་ལབ་བཞག་པ་འདི་སེམས་ལ་ངེས་པ་བྱས། ཤེས་སོང་ང་། ཨ་ནི་གཞུག་གུ་ཕར་ཁྱེད་རང་ཚོ་ང་རང་ཚོ་ག་སོགས་ད་རང་ཡུལ་ཕར་ལོག་འགྲོ་ཙ་ནས་ད་ཕྱག་དབང་རག་མ་བྱུང་། ཨ་ནི་གསུང་ཡག་མང་པོ་གསུངས་སོང་སྟེ་དེ་ནི་བརྗེད་ཚར་ཤག་ཟེར་མ་ལབ་ཨ། ཤེས་སོང་ཨ། ག་ད་ངས་ལབ་བཞག་པ་འདི་ཡིན་དེ་ད་དེ། ད་ཁ་སང་ད་དེ་རིང་འདི་རོབ་ཙམ་ཞུས་པ་ད་ཨིན་ད་ག་ད་གསང་སྔགས་བྱས་ནས་ངས་ནང་ཆོས་འགྲེལ་བཤད་རྒྱག་གི་རྒྱག་གི་རེད། དེ་སོ་སོ་བྱས་ཉན། ཤེས་སོང་ཨ། དེས་ཁྱེད་རང་ཚོ་མི་ཚེ་ལ་ཡ་ཕན་ན་དེས་ཕན་གི་རེད། མགོ་ལ་ཡ་ཕྱག་དབང་བཞག་པས་ཤག་ཤག་ཕན་གི་ཡོད་མ་རེད། སྔ་མོ་འུག་པས་ཅིག་བཤད་པའི་སྐད་ཆ་རེད། འུག་པ་ལ་ཡ་ཨ་ནི་ག་ས་དེ་མིས་བསད་པ་ག་བྱས་པ་རེད་ཅིག་དྲིས་པ་ཡིན་པ་རེད། ཨ་ནི་ཞག་རྩི་ཁྱོན་ནས་མ་རེད་དེ། ག་ས། ཅེས་སོ། ད་ལྟ་བྱས་བྱས་ཤག་ག་ད་རྐང་པ་གསར་རི་ཞིག་བཤད། རྐང་པ་གསར་རི་དེ་ཞག་རྩི་ཁྱོན་ནས་མེད་པ་བྱས་བྱས་རྐང་པ་གསར་རི་ཁོ་རེད། མིས་བསད་པ་བྱས་ཏེ་ཞག་རྩི་ཁ་མི་འདུག་ཅེས་ཞུ་བ་ཟེར་དགེ་འདུན་གྱིས་བཤད་འདུག་བ། ཨ་ནི་མགོ་ལེ་ལེ་ག་བྱས་པ་རེད། ཕྱག་དབང་རྒྱག་ཚད་ཞུས་བྱས་ཨ་ནི་མགོ་ལེ་ཆགས་རེད་བྱས་པ་རེད། དེ་ཡང་ཕྱག་དབང་མགོ་ལ་བཞག་ནས་མགོ་ལེ་ལེ་ཆགས་ཆགས་པ་དེ་བྱས་པ་ཡིན་ནའི་དེའི་བྱིན་རླབས་ཐོབ་མ་ཐོབ་ཟེར་དེ་ཐེ་ཚོམ་རེད། ཤེས་སོང་ཨ། བཅོམ་ལྡན་འདས་རང་ཉིད་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ཡིན་དུས་ངས་ལབ་བཞག་པ་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། བོད་ལ་ཕར་ལོག་ནས་ཁྱེད་རང་ཚོ་ངོ་ཤེས་པ་ཚོ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་པའི་ཆོས་ཟེར་དེ་འདི་འདྲ་ཞིག་རེད་ཟེར་གསུང་གི་འདུག་ཟེར་ཁྱེད་རང་ཚོས་ལབ་རྒྱུ་ཡོད་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།